ཨོ་ཡ། ད་ཁ་སང་རྩོད་པ་ཟེར་དེ་སླེབས་སོང་བ། ད་དེའི་གོང་དུ་མངོན་པ་ཞོལ་སའི་ས་བཅུ་པ་དེ། ས་བཅུ་ཡི་མཇུག་ཐོག་ལ་མངོན་པར་རྫོགས་པར་སངས་རྒྱས་སྟངས་དེ་གོང་དུ་ངས་བཤད་རེད་བ། གཟོད་ནས་རྣམ་དཔྱོད་པ་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པའི་སྤྲོས་པ་ཉེ་བར་ཞི་བའི་ཨ་ནི་ཀྱི་སྟོང་པ་ཉིད་དེ་ལ་དུས་རྟག་ཏུ་མཉམ་པར་བཞག་པའི་མཉམ་བཞག་དེའི་ངང་ནས་སྐད་ཅིག་རེ་རེ་ལ་ཡང་ཤེས་བྱ་ཐམས་ཅད་ཇི་ལྟ་བ་བཞིན་དུ་ཐུགས་སུ་ཆུད་ཡོང་གི་རེད་ཟེར། དེའི་ཚེ་སངས་རྒྱས་འགྲོ་གི་རེད་ཟེར། སངས་རྒྱས་སྟངས་དེ་གོང་དུ་དེ་འདྲ་ནང་བཞིན་ངས་ཚོ་སོང་། ད་དེ་དེའི་གི་དོན་དག་དེ། དེའི་གི་སྐད་ཆ་དེ། ད་དེ་རང་སྡེ་འོག་མ། ད་གཙོ་བོ་དངོས་པོ་སྨྲ་བ་འདི་བྱས་ད་བློ་ལ་མ་ཆུད་རེད་བ། ཁོ་ཚོ་བློ་ལ་མ་ཆུད་ནས་དེ་ནི་བློ་ལ་མི་བཟོད་ནས་དེ་རྩིས་རྩིས་གི་ཡོད་རེད་བ། ད་ག་རེ་ཟེར་ན་ཅི་འདྲ་ལབ་བཞག་ཡོད་དེ། གཟོད་ནས་རྣམ་དཔྱོད་པ་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པའི་སྟོང་པ་ཉིད་ལ། ཨ་ནི་དུས་རྟག་ཏུ་མཉམ་པར་བཞག་བཞག་ཡོད་རེད་ཟེར། རེད་བ། དེ་ཡང་མཉམ་བཞག་དེའི་ངང་ནས་ཤེས་བྱ་ཐམས་ཅད་སྐད་ཅིག་རེ་རེ་ལ་ཡང་ཐུགས་སུ་ཆུད་རེད་ཟེར་ལ་རེད་བ། དེ་ཟེར་ཡོང་དུས་ལ། གང་མཉམ་པར་བཞག་ས་གི་ཨ་ནི་ཆོས་ཀྱི་དབྱིངས་དེ། ཆོས་རྣམས་རང་བཞིན་གྱིས་སྟོང་པའི་གནས་ལུགས་ཤིག་རེད་ཟེར་ཚར་རེད་བ། ཆོས་རྣམས་རང་བཞིན་གྱིས་སྟོང་པའི་གནས་ལུགས་ཡིན་ཟེར་ཚར་རེད་ན། ཁོ་ཚོ་གི་ལུགས་ལ། རང་བཞིན་གྱིས་སྟོང་ན་རི་བོང་གི་རྭ་དང་མ་ཤོག་གི་སྤུ་དང་གཏན་ནས་མེད་མཁན་ཅིག་ཆགས་ཟིན་རེད་བ། རི་བོང་གི་རྭ་དང་མ་ཤོག་དང་སྤུ་གཏན་ནས་མེད་མཁན་ཞིག་ལ་རྩེ་གཅིག་ཏུ་མཉམ་པར་བཞག་པ་ཡིན་ཟེར་ན་ག་འདྲས་ལབ་ཚར་དེ་ནི། དེ་འགྲིག་ཡ་མེད་མཁན་ཞིག་རེད་བ། དེ་བློ་ཡུལ་མི་ཆུད་ནས་དེ་འགྲིག་མི་འདུག་ཟེར་དེ་རྩིས་རྩིས་བཤད་རེད་བ། རེད་བ། དེ་ཁོ་རྩ་བའི་གི་ཁོ་ལ་བློ་ལ་མ་བཟོད་པ་དང་བློ་ལ་མ་བདེ་བའི་དེ་གནས་ཚུལ་དེ་འདྲས་ཀྱི་ཕྱོགས་ནས་དེ་འདྲས་ཚིག་བཙལ་རེད་བ་ད། ད་ཚིག་ག་རེ་བཙལ་རྒྱུ་ཡོད་ཟེར་ན། ཁྱེད་རང་གི་དེ་འདྲའི་ག་རེ་ཟེར་གོ། སྟོང་པ་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་ཟེར་ཡ་གི་སྟོང་ཉིད་རྟོགས་ཟེར་ཡ་དེ་ཁྱེད་ནི་འགྲིག་མི་འདུག་ཟེར་གྱིས་ལ། རེད་བ། ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད་ཐུགས་སུ་ཆུད་ཟེར་གྱི་དེ་འགྲིག་གི་མི་འདུག་ཟེར་གྱིས་ཟེར། ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད་ཐུགས་སུ་ཆུད་པ་དེ་མེད་པ་ཡིན་ཙང་ཨ་ནི། གནས་ལུགས་རྟོགས་པ་མེད་པ་ཡིན་ཙང་གནས་ལུགས་མཁྱེན་པ་མེད་པ་ཡིན་ཙང་ཨ་ནི་གནས་ལུགས་མཁྱེན་པ་པོའི་གི་རྟེན་གྱི་གོ་ས་དེ་གི་གདུལ་བྱ་རྣམས་ལ་འདི་གནས་ལུགས་རེད་འདི་གནས་ལུགས་མ་རེད་ཟེར་ཏེ་མ་ལྷག་བསྟན་བཟོ་ཡ་དེ་འགྲིག་མི་འདུག་ཟེར་ལ། ཁོ་རྩོད་པ་གཉིས་རྒྱག་འདུག་བ་དེ། རྩོད་པ་གཉིས་ཅི་ནས་རྒྱག་ཡ་ཟེར་ན་དང་པོ་དེ་ཁྱེད་རང་གི་ཆོས་རྣམས་ཀྱི་གནས་ལུགས་ཇི་བཞིན་ཐུགས་སུ་ཆུད་མི་འདུག་ཟེར། དེ་རྟོགས་པ་ཡིན་ཟེར་ཡ་དེ་འགྲིག་མི་འདུག་ཟེར་ལ། རེད་བ། རྩོད་པ་དང་པོ་དེ་ཚིག་རེད། རྩོད་པ་གཉིས་པ་དེ་ཁྱེད་རང་གི་ཆོས་རྣམས་ཀྱི་གནས་ལུགས་ཇི་བཞིན་དུ་ཐུགས་སུ་ཆུད་མེད་པ་ཡིན་ཙང་གདུལ་བྱ་ལ་འདི་འདི་འདྲའི་གནས་ལུགས་འདི་འདྲའི་འདི་འདྲའི་རེད་ཟེར་མ་ངོ་སྤྲོད་བཟོ་ས་དེ་ཁྱེད་ནོར་ཤག་ཟེར་ལ། རེད་བ། དེ་འདྲ་ཡིན་ཙང་ཁོང་གིས་རྩོད་པ་གཉིས་བརྩད་རེད་བ། ཡང་རྗེ་བླ་མ་རྗེ་བཙུན་ཙོང་ཁ་པའི་གི་འདི་ལས་མི་འཇིག་རྟེན་གྱི་ཐལ་མོ་དེ་དག་མི་དག་མང་པོ་རྟོགས་ལྡན་མཛད་འདུག་བ། དེ་བཟོ་དེ་ག་ཡ་ཇི་སྲིད་ཅི་རེད་ཟེར་ན་ཕལ་ཆེར་ཡ་རྗེ་བླ་མའི་ཁོ་རང་གི་ཐུགས་ལ་ཡི་ཚིག་འདི་རྒྱ་ལ་མ་འགྲེལ་བཤད་རྒྱག་རེད་ཁ་བོ་ཆོག་དེ་ག་ཡ་ས་སོ་སོ་འདུག་བ། དེ་ཚིག་འདི་ཚིག་ཟིན་ནང་བཞིན་སོ་མ་འགྲོ་རེད་ལ་གོ་མ་བདེ་བ་དེ་ལྟ་དེ་ཚེ་མ་རན་བ་ཡོང་དེ་ག་ཡ་ས་ར། དེ་ཡིན་ཙང་རྗེ་དེ་ཀྱི་དག་ནུས་མི་འདུག་མང་པོ་གསུངས་འདུག་བ། དེ་ཡིན་ཙང་རྗེ་བླ་མའི་ཁོ་རང་གི་དགོངས་པ་ལ་ཚིག་དེ་སྒྲོ་སོ་བཞག་ན་མ་འགྲེལ་བཤད་རྒྱག་དེ་དེ་ཚེ་མ་བདེ་བ་ལས་གི་ཡ་ཙང་རྗེ་དེ་དག་མི་དག་རང་གི་གསུངས་དེ་ག་ཡ་གནད་དེ་དེ་ཆོག་ཡིན་གྱི་རེད་བ། སྤྱིར་བཏང་འདི་ལུས་ལྡོག་ན་སོ་ཡང་གི་ནི་དེ་ཚེ་གོ་བདེ་བ་ན་ཡིན་དུས། འདི་ཁྱེད་ཀྱིས་གཞན་ལ་འདི་ལྟ་དགོས་ཤེས། འདི་ལྟ་དགོས་ཤེས། ག་ས། འདི་ལྟ་དགོས་ཤེས་སུ་ཞིག་བསྟན་ཟེར་དེ་དང་པོ་ཡང་ཁུ་བ་ཡིན། མི་ལ་ཡང་གི་འདི་ལུས་ལྡོག་སོ་ཡང་གི་བ་ཡིན་ན་སྤྱིར་བཏང་ནི་ངས་ཁ་སང་སྐད་དེ་ཅིག་གོ་དེ་ཚོ་གི་དེ་ལ་ཡིན་པ་དེ། དེ་འདི་ལ་འུ་ལ་ཡང་གི་བ་ཡིན་ན་དེ་ཚེ་དེ་གོ་བདེ་བ་ན་ཞིག་འདུག་བ་དེ། ཨ་ནི་ཁྱེད་ཀྱིས་གི་ཨ་ནི་གདུལ་བྱ་གཞན་ལ་ཆོས་རྣམས་ཀྱི་གནས་ལུགས་འདི་ལྟའོ་ཟེར་ནས་ཨ་ནི་ངོ་སྤྲད་པ་དེ་སུ་ཞིག་ལ་བསྟན་པ་དེ་དགེ་བ་ཡལ་རེད་འགྲིག་མི་འདུག་ཟེར་བའི་བཟོ་ན། ཁྱེད་ཀྱིས་གཞན་ལ་འདི་ལྟ་དགོས་ཤེས་སུ་ཞིག་བསྟན་ཟེར། ཁྱེད་ཀྱིས་གདུལ་བྱ་གཞན་དང་གཞན་ལ་ཆོས་རྣམས་ཀྱི་གནས་ལུགས་འདི་ལྟའོ་ཟེར། ཨ་ནི་ཀྱེ་མ་ལག་སྟོན་གནང་ཡ་དེ་སུ་ཞིག་ལ་བསྟན་པ་དགེ་བ་ཆགས་ཀྱི་རེད་ཟེར། སྐྱེ་བོ་སུ་གང་ཞིག་ལ་ཁྱེད་རང་གིས་དེ་བསྟན་པ་དགེ་བ་མི་འདུག་ཟེར། རེད་བ། ད་དེ་རྒྱུ་མཚན་ཅི་རེད་ཟེར་ན། ཨ་ནི་ཁྱེད་རང་གི་ཆོས་རྣམས་ཀྱི་གནས་ལུགས་དེ་ཐུགས་སུ་ཆུད་མི་འདུག་ག་ཟེར། ཁྱེད་ཆོས་རྣམས་ཀྱི་གནས་ལུགས་ཐུགས་སུ་ཆུད་མཁན་གྱི་གང་ཟག་ཅིག་རེད་མི་འདུག་ག་ཟེར། ཆེན་པོ་མེད་པར་ཟེར། ད་དེ་རྒྱུ་མཚན། ཁྱེད་རང་ཆོས་རྣམས་ཀྱི་གནས་ལུགས་ཐུགས་སུ་ཆུད་བྱེད་ཀྱི་མཁྱེན་པ་པོ་ཞིག་རེད་མི་འདུག་ག་ཟེར། རེད་བ། ཆེན་པོ་མེད་པར་ཟེར་བ་ད་དེ་ཆེན་པོ་མེད་པར་ཟེར་དེ་རྒྱུ་མཚན་གང་། ཆོས་རྣམས་ཀྱི་གནས་ལུགས་ཇི་བཞིན་གྱི་མཁྱེན་པ་པོ་ཞིག་ཁྱེད་རེད་མི་འདུག་ག་ཟེར། དེ་རེད་མེད་པ་ཡིན་ཙང་དེ་ནི་སྐད་ཆ་བཤད་པ་ཡོད་མ་རེད་བ་ཟེར་དེ་རྒྱུ་མཚན་དེ་སྐད། ད་ཆོས་རྣམས་ཀྱི་གནས་ལུགས་མཁྱེན་པ་པོ་ཞིག་མེད་པ་དེ་ག་རེ་རེད་ཟེར་ན། ཁྱེད་རང་གི་ཆོས་རྣམས་ཀྱི་གནས་ལུགས་ཐུགས་སུ་ཆུད་མི་འདུག་ཟེར་གི་རེད་བ། འཆད་པ་པོ་རེད་མེད་དེ་ཐུགས་སུ་ཆུད་མི་འདུག་ཟེར། དཔེར་ན་ཞིང་ཁ་མེད་ན་ཞིང་པ་ཡོང་གི་མ་རེད་བ། བཟོ་མེད་ན་བཟོ་པ་སླེབས་ཡོང་མ་རེད་བ། རིང་པོ་མེད་ན་ཐུང་ངུ་སླེབས་ཡོང་མ་རེད་བ། གནས་ལུགས་ཐུགས་སུ་ཆུད་མེད་ན་ཐུགས་སུ་ཆུད་པ་པོ་ཆགས་གི་མ་རེད་བ། དེ་ལས་ཐུགས་སུ་ཆུད་པ་པོ་ཐུགས་སུ་ཆུད་པ་པོ་རེད་མེད་དེ་ཁྱེད་རང་གི་དེ་ཐུགས་སུ་ཆུད་མི་འདུག་ཟེར་ཡོད། རེད་བ། ཐུགས་སུ་ག་འདྲ་བྱས་ནས་ཆུད་མི་འདུག་ཟེར་བ་ཡིན་ན། ད་དེ། ཀུན་ནས་ཤེས་མེད་པ་ནི་ཤེས་པ་ཇི་ལྟར་འགྱུར་ཏེ་འགལ་བར་འགྱུར་ཟེར་ནས། རེད་བ། ཤེས་བྱའི་ཡུལ་གང་གི་ནང་ནས་ཡུལ་གཅིག་ཀྱང་གི་རྣམ་པ་ཤེས་པ་ཞིག་རེད་མི་འདུག་ཟེར་ལ། ཀུན་ནས་ཟེར་ཡུལ་གང་གི་ནང་ནས་ཟེར། ཡུལ་གཅིག་ཀྱང་གི་རྣམ་པ་ཅིག་ཚིག་ཤེས་བཞག་ས་ཞིག་རེད་མི་འདུག་ག་ཟེར། རེད་བ། ཤེས་པ་མེད། ཤེས་མེད་པ་ན་ཟེར་ཡུལ་གཅིག་ཀྱང་གི་རྣམ་པའི་ཚིག་ཤེས་བཞག་ས་ཞིག་རེད་མི་འདུག་ཟེར། དེ་འདྲའི་གི་གནས་ཚུལ་ཅིག་ཡིན་ན་ཤེས་པ་ཇི་ལྟར་འགྱུར་ཏེ་འགྱུར་ཤེས་ཀྱི་མ་རེད་བ་ཟེར། དེ་འདྲའི་གནས་ཚུལ་ཅིག་ཡིན་ན་ཨ་ནི་གནས་ལུགས་ཤེས་ཟེར་གྱི་དེ་ག་འདྲས་ཆགས་ཀྱི་རེད། ཆགས་ཡོད་མ་རེད་བ་ཟེར། ཡུལ་གང་གི་རྣམ་པ་མ་ཤར་བ་ལ་ཡུལ་ཤེས་ཟེར་ག་འདྲས་ལབ་ཀྱི་ཡིན་ཟེར་ལ། འོ་དེ། དེ་དེ་འདྲ་ན་ཞིག་ཟེར་འདུག་བ་ད། འོ་ཡ། ད་ཡུལ་གང་གི་རྣམ་པའི་རྗེས་སུ་ཞུགས་ནས། ཡུལ་གང་གི་ཐུགས་སུ་ཆུད་མེད་ཟེར་ག་རེ་ཟེར་ན། བློ་མ་ཞུགས་པ་ཤེས་བྱའི་ཡུལ་གྱི་ངེས་པར་རིག་པའང་མ་ཡིན་ལ་ཟེར། ཨ་ནི་ཕལ་ཆེར་དེ་དེ་འདྲའི་སླེབས་ཀྱི་ཟེར་ཟེར་འདུག་བ། ཡུལ་གྱི་བློ་དེ། ཡུལ་གང་གི་རྣམ་པའི་རྗེས་སུ་མ་ཞུགས་པ་ལ་གང་ཤེས་པ་བྱ་བའི་ཡུལ་དེ། ཡུལ་གྱི་བློ་དེ་གི་ངེས་པར་དུ་ཅི་འདྲའི་རིག་རེད། རིག་ཡ་ཡོད་མ་རེད། རེད་བ། ད་དེ། ཡུལ་གང་གི་རྣམ་པའི་རྗེས་སུ་ཞུགས་མེད་ཡ་དེ་ག་རེ་བྱས་ནས་རེད་ཟེར་ན། ད་ནི་གོ་སའི་བྱ་བ་དེ་ཉིད་ཡིན་ན་དེ་ལ་བློ་གྲོས་འཇུག་མི་འགྱུར་ཟེར་ཏེ། ཨ་ནི་དེ་འདྲ་བྱས་ནས་ཡོང་གི་མེད་འགྲོ་བསམ་བསམ་འདུག་བ། རེད་བ། ད་གང་ཚེ་ཟེར་ན་རྒྱུ་མཚན་ག་རེ་བྱས་ནས་ཟེར། རེད་བ། ད་དེ་ལེགས་རེད་བ། ག་རེ་བྱས་ནས་ཟེར་ན། ཆོས་རྣམས་ཀྱི་གནས་ལུགས་ད་དེ་དེ་ལ་བློ་གྲོས་འཇུག་མི་འགྱུར་ཟེར་ན། ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད་དེ་ལ་བློ་གྲོས་ཤེས་རབ་དེ་འཇུག་པ་འགྱུར་བ་ཡིན་ཟེར་ཁྱེད་རང་ཁས་ལེན་འགྲིག་མི་འདུག་ཟེར། རེད་བ། དེ་ལ་བློ་གྲོས་འཇུག་མི་འགྱུར་ཟེར་གྱི་རེད་སོང་། ག་རེ་བྱས་ནས་ཟེར། རྒྱུ་མཚན་གང་གི་ཚེ་ཟེར། རྒྱུ་མཚན་ག་རེ་བྱས་ནས་ཟེར་ན། བྱ་བ་དེ་ཉིད་ཡིན་ན་ཟེར་དེ་ག་ད། རེད་བ། ག་རེ་བྱས་ནས་ཟེར་ན། གཟུགས་ནས་རྣམ་མཁྱེན་བར་ཆོས་ཚང་མ་དེ་ངོ་བོ་དང་རང་བཞིན་དང་། རེད་བ། ངོ་བོ་ཡོད་པ་རང་བཞིན་ཡོད་པ་དེ་ཁྱེད་རང་ཉེ་བར་ཞི་བ་དེ་ཁོ་ན་ཡིན་ཟེར་གྱི་འདུག་ག་ཟེར། རེད་བ། ཆོས་རྣམས་ཀྱི་ངོ་བོ་དང་རང་བཞིན་དེ་མར་ཉེ་བར་ཞི་བ་དེ་ཁོ་ན་ཡིན་ན། ཨ་ནི་དེ་རི་བོ་གི་རྭ་དང་མ་ཤོར་བ་དང་གཏན་ནས་མེད་པ་ཆགས་ཟེར། ཨ་ནི་ག་ནས་བྱས་ཡོད་རེད་ཟེར་ལ། ད་དུས་སུ་ན་ཞིག་ཅིག་ཟིག་མེད་འགྲོ་སོང་ས་ན་ཞིག་འདུག་བ་དེ། རེད་བ། ད་དེ་ལུས་རྡུང་ཚོ་ཡག་དགོས་བ་ཡིན་ན། དེ་འདྲ་ན་ཅིག་གང་ཡིན་འདུག་བ། ད་ཁུར་ཁ་ཐུག་མ་འགྲོ་བ་ཡིན་ན་ད་ལྟ་དེ། རེད་བ། དེ་ལ་ཟེར་ན་ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད་དེ་ལ། བློ་གྲོས་ཟེར་ན་ཤེས་རབ་ཟེར་གི་ཡོད། ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད་ལ། བློ་གྲོས་ཀྱི་རྣམ་དཔྱོད་ཤེས་རབ་དེ་འཇུག་ཞིང་རྟོགས་པ་ཡིན་ཟེར་ཁྱེད་རང་ཁས་ལེན་དེ་མི་འགྱུར་ཟེར་ཁས་ལེན་པ་དེ་མི་འགྱུར་བ་གོ་རིགས་མི་འདུག་ལ། གང་ཚེ་ཞེ་ན་ཁ་ཚོན་མང་པོ་ལབ་ཚར་བ་རྒྱུ་མཚན་གང་གིས་ཤེ་ན་ཟེར་ཡོད། དེ་ནི་དེ་ལ་ག་རེ་ཟེར་ན། ཆོས་རྣམས་ངོ་བོ་དང་རང་བཞིན་ཉེ་བར་ཞི་བ་དེ་ཁྱེད་རང་དེ་ཁོ་ན་ཡིན་ཟེར་གི་འདུག་ག་ཟེར་ལ། དེ་འདྲའི་ལབ་པ་ཡིན་ན་ཁོ་གཏན་ནས་མེད་པ་ཡིན་ན་འགྲིག་གི་མི་འདུག་ཟེར། རེད་བ། འོ་ཡ། ད་ཆོས་རྣམས་གཏན་ནས་རི་བོ་རྭ་དང་མ་ཤོར་གི་བར་དུ་གཏན་ནས་ཅིག་རྣམ་པ་མེད་ངེས་ཅིག་ཡིན་ན། ཨ་ནི་ཡིད་ཀྱི་བློ་དེ་ཆོས་གང་གི་རྣམ་པ་རྗེས་སུ་མ་ཞུགས་ཀྱི་ཆགས་ས་རེད་བ། ཡིད་ཀྱི་བློ་དེ་ཆོས་གང་གི་རྣམ་པའི་རྗེས་སུ་མ་ཞུགས་པ་དེ་ལ་ཨ་ནི་ཤེས་བྱ་དེ་ཡིད་ཀྱི་བློ་དེ་ཡིས་ངེས་པར་ཤེས་པ་རེད་ཟེར་ཡ་དེ་འགྲིག་གི་མ་རེད་ལ། བློ་མ་ཞུགས་པ་ཤེས་བྱའི་ཡུལ་གྱི་ངེས་པར་རིག་པ་མ་ཡིན་ལ་ཟེར། ཡུལ་གང་གི་རྣམ་པའི་རྗེས་སུ་མ་ཞུགས་ན་ཤེས་བྱ་དེ་ཡིད་ཀྱི་དེ་གི་ངེས་པར་རིག་ཟེར་ཡ་དེ་གཏན་ནས་འགྲིག་གི་མ་རེད་ལ། རེད་བ། ད་དེ་ཐ་མ་དེ་མ་ལྡང་ན་ཅི་དེ་འདྲ་ཡིན་ཙང་ཡུལ་ཀུན་གྱི་ནང་ནས་གང་ཡང་ཤེས་པ་མེད་པ་ཞིག་ཡུལ་གང་ཡང་ཤེས་པ་མེད་པ་ཞིག་ཁྱེད་རང་ཤེས་པ་ཡིན་ཟེར་ན་ག་འདྲ་ཆགས་ཀྱི་རེད། ཤེས་པ་མེད་ཤེས་པ་ཡིན་ཟེར་ན་འགལ་ཟླ་རེད་བ་ཟེར་ལ། དེ་འདྲ་ཡིན་ཙང་ཁྱེད་རང་ཆོས་རྣམས་ཀྱི་གནས་ལུགས་ཐུགས་སུ་ཆུད་ཟེར་དེ་འགྲིག་མི་འདུག་ཟེར་དེ་དེ་ཚེ་རེད་བ། གནས་ལུགས་ཐུགས་སུ་ཆུད་མེད་ཡིན་ཙང་ཁྱེད་རང་དེ་ཐུགས་སུ་མཁྱེན་པ་པོ་རེད་མི་འདུག་ཐུགས་སུ་མཁྱེན་པ་པོ་རེད་མེད་ཙང་ཁྱེད་ཀྱི་གདུལ་བྱ་ཞིག་ལ་གནས་ལུགས་འདི་ལྟར་ཡིན་ཟེར་བསྟན་པ་དགོས་པ་མི་འདུག་ཟེར། འོ་དེ་འདྲ་ཟེར་ལབ་ཡོད། ད་དེ་ལ་ཕར་ལན་གནང་བ་རེད་ལ། ད་ཁོ་གནས་ལུགས་དེ་ཁོ་ན་ཉིད་མ་རྟོགས་པ་ཐལ་བའི་བརྩེ་བ་གཅིག་དང་། དེ་མཁྱེན་པ་པོ་མེད་པའི་ བརྩེ་བ་གཉིས་བརྩེགས་ཡིན་ད་བརྩེ་བ་དེ་གཉིས་རིམ་པ་བཞིན་དུ་ལན་རྒྱག་གི་རེད་བ། བརྩེ་བ་དང་པོའི་ལན་རྒྱག་ཡིན་ཏེ། གང་ཚེ་སྐྱེ་མེད་དེ་ཉིད་ཡིན་ཞེས་བློ་ཡི་བྱ་བ་དང་བྲལ་བ། དེ་ཚེ་དེ་སྣང་རྟེན་ལས་དེ་ཡི་དེ་ཉིད་རྟོགས་པ་ལྟ་བུ་སྟེ། ཇི་ལྟར་སེམས་ནི་གང་གིས་རྣམ་པར་སྐྱེ་དང་འགྱུར་བ་དེ་ཡི་ཡུལ། དེ་ཡང་ཤེས་པ་དེ་བཞིན་ཐ་སྙད་ཉེ་བར་བརྟེན་ནས་རིག་པ་ཡིན། ད་བརྩེ་བ་དང་པོ་དེ་ནས་ཤོ་ལོ་ཀ་གཅིག་འདུག་ད་ཁྱེད་རང་དེ་རྐང་པ་གཉིས་པ་དེ་ཅི་ནས་འདུག་དེ་ཚེ་དེ་རྣམས་རྟེན་ལས། དེ་ཡི་དེ་ཉིད་རྟོགས་པ་ལྟ་བུ་དེ་ཚེ་ཅི་ནས་འདུག་དེ་རྣམས་ཟེར་གྱི་རྣམས་དེ་གི་ཅི་ནས་ར་མ་དང་རྣམ་པ་ཅི་རྣམ་རིག་གི་ས་ས་ནས་འགོད་དེ། ས་མི་འདུག་རྟེན་ཟེར་དེ། ས་ད་བཏགས་ན་རྟོགས་ན་རྟེན། བྱས་ཙང་ད་འདི་དེ་དབུ་མ་འཇུག་པའི་རྩ་ཚིག་རྩ་བའི་འདི་ནང་ལ་འདྲ་མི་འདྲ་མང་པོ་ཞིག་ལ་འདུག་རིགས་ཁ་ཤས་འདིར་ས་མཐའ་འདུག་བ། ར་ན་བཏགས་རྣ་མ་ས་ཞིག་རྣམས་ཟེར་ཏེ་མང་པོ་ཞིག་འདིར་ས་མཐའ་བྲིས་འདུག་བ། འདི་དེ་ས་ད་བཏགས་སྟ་ན་རོ་སྟོ་ན་ཞིག་སྟན་ཟེར་དང་འདི་ན་རོ་དེ་དང་ནོ་ཡིན་ས་རེད། འདི་ན་རོ་རེད་མི་འདི་ཅི་རེད། མགྲིན་པའི་རེད་ཞིག་ས་ད་བཏགས་སྟ་མགྲིན་པའི་སྟེ་ན་ཞིག་སྟེམ་ཟེར། རེད་བ། ཁོ་ད་ལྟ་བའི་ཚིག་ད་མ་འོངས་པ་རྒྱ་ལ་བ་ས་ད་བཏགས་བསྟ་མགྲིན་པའི་བསྟེ་ན་ཞིག་བསྟེན་དེ་རེད་བ། ཁོ་འདས་ཚིག་བརྗོད་རེད། ད་ན་ད་ཞིག་ཟེར་རེད། ཁོ་ད་གྲོགས་རྒྱག་རེད། འདས་ཚིག་འགྲོ་རྒྱུ་རེད་བ། ས་ད་བཏགས་སྟ་མགྲིན་པའི་སྟེ་ན་བསྟེན་ཟེར་ན་ད་ལྟ་བའི་ཚིག་ཆགས་ཀྱི་ཡོད་རེད་བ། ནང་ན་ནི་ང་ཚོ་ག་རེ་ཟེར་ན་སློབ་མས་བླ་མ་ལ་བསྟེན་ཟེར་དེ་བསྟེན་དེ་རེད་བ། སློབ་མས་བླ་མ་ལ་བསྟེན་ཟེར་དེ་དེ་ནད་པས་སྨན་པ་ལ་བསྟེན་ཟེར་དེ་རེད་བ། རེད་བ། སྤྱིར་བཏང་འདི་དང་ར་བསྟེན་གཉིས་དེ་འདྲ་བོ་ཡོད་རེད། ད་ར་ད་བཏགས་རྟ་མགྲིན་པའི་རྟེ་ན་ཞིག་རྟེམ་ཟེར་དེ་ཞིག་དེ་དང་ས་ད་བཏགས་སྟ་མགྲིན་པའི་སྟེ་ན་ཞིག་སྟེམ་ཟེར་དེ་ཞིག་གཉིས་པོ་དེ། ད་བརྡ་སྤྲོད་མཁས་པ་དེ་གྱིས་ཅི་ནང་ན་ཤེས་ཀྱི་ཡོད་མེད་དེ་དེ་གཉིས་ཆ་ཐམས་ཅད་ལ་འདྲ་བོ་ན་དཔེ་ཡོད་རེད་བ། དེ་སློབ་མས་བླ་མ་ལ་བསྟེན་དེ་ཡ་དེ་ཡང་བསྟེན་དུ་བསྟེན་པའི་གི་བསྟེན་དུ་འགྲོ་ན་ར་བསྟེན་ཆགས་འགྲོ་གི་རེད་བ། ནད་པས་སྨན་པ་ལ་བསྟེན་དུ་བསྟེན་པའི་བསྟེན་དུ་འགྲོ་ན་ཨ་ནི་ག་རེ་ཡིན། ར་བསྟེན་འགྲོ་གི་རེད་བ། རེད་བ། ཡིན་ན་ད་དེ་ཏོག་ཙམ་ཆེ་བ་མེད་འགྲོ་ཟེར་དུས་སྤྱིར་བཏང་འདི་བསྟེན་ཟེར་དེ་དེ་བསྟེན་དུ་བསྟེན་པ་ལ་ནི་འཇུག་གི་ཡོད་རེད་དེ། དེ་ཙམ་མ་ཡིན་པ། འདི་བསྟེན་པའི་གནས་སྐབས་སུ་བསྟེན་པ་ཙམ་མ་ཡིན་པ་དེ་གི་ཅིག་བྱ་བ་ཞིག་དང་དམིགས་བསལ་འབྲེལ་བ་ཞིག་བཤད་གི་མེད་འགྲོ་སོ་སོ་འདུག་བ། ནད་པས་སྨན་པ་ལ་བསྟེན་པ་ཡིན་ན་ཕ་གི་སོ་སོ་ལ་ཕན་ཐོགས་ཤིག་བསྐྲུན་གི་ཡོད་རེད་བ། སློབ་མས་དགེ་བླ་མ་ལ་བསྟེན་པ་ཡིན་ན་བླ་མའི་སར་སོ་སོ་ཞིག་ཕན་ཐོགས་ཤིག་ཡོང་གི་རེད་བ། བསྟེན་དུ་བསྟེན་པ་ཟེར་ཕ་དེ་ཚེ་དེ་བསྟེན་པ་ཙམ་བཤད་རེད་མ་གཏོགས་དེ་བར་ལ་བསྟེན་པའི་གི་མཇུག་འབྲས་ཤིག་བཤད་གི་ཡོད་མ་རེད་བ། ས་དེ་སྐད་ཆ་བཤད་གི་རེད། བསྟེན་བསྟེན་པ་ཙམ་མ་ཡིན་པ། བསྟེན་དེ་གི་བསྟེན་པ་ལ་ཨ་ནི་ག་རེ་ཡོད། ཅིག་ཕན་ཐོགས་ཁྲིད་སྟངས་ཤིག་ཏུ་དམིགས་བསལ་གི་ནུས་པ་ཞིག་ཡོད་མེད་འགྲོ་སོང་གི། གང་ལྟར་གྱི་འདི་ག་རེ་བཤད་རེད། འདི་ན་རོ་རེད་མི་འདུག་འདི་མགྲིན་པའི་རེད་བཤད་འདུག་བ། ཞི་ཏུ་ཏི་ཧུ་དེ་ལ་འདི་ནི་མི་འདི་དེ་ནི་མི་མང་པོ་སུས་འདུག་འདི་ཉིན་རྒྱུན་མང་པོ་ཞིག་འགྲེལ་བཤད་རྒྱག་འདུག་བ། ད་ག་རེ་ཟེར་ཡོད་འདི། ད་ང་ཚོ་ཚིག་གུ་གཉིས་པ་དེ་དང་པོ་ཁ་ནས་དེ་ཡག་བ་འདི་དེ། དེར་ཟེར་ན་ཨ་ནི་ཡིད་ཀྱི་བློ་དེ། རེད་བ། དེ་ཚེ་དེ་རྣམས་ཟེར་བའི་གི་དེ་ཚེ་དེ་གུ་ལ་དེ་བཞིན་ག་ལེ། དེ་དེ་ག་རེ་དེ་ག་རེ་དེ། བློ་དེ། ཡིད་ཀྱི་བློ་དེ། ཡིད་ཀྱི་བློ་དེ་ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད་ཀྱི་རྣམ་པའི་རྗེས་སུ་ཞུགས་ཤིང་བརྟེན་པ་ལས། ད་ཁོ་ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད་དེ་གི་རྣམ་པའི་གི་རྗེས་སུ་ཞུགས། རྣམ་པ་དེ་ལ་བརྟེན་པས། དེ་ལས། ཨ་ནི་ག་རེ་ཟེར་ན་ཡིད་ཀྱི་བློ་དེ་ཡིས། ཨ་ནི་དེ་ཁོ་ན་ཉིད་རྟོགས་པ་ཞེས་བྱ་གི་རེད་ཟེར་སོང་། རེད་བ། བྱས་ཙང་འདི་རྟོགས་པ་ལྟ་བུ་སྟེ་ཟེར་བའི་ལྟ་བུ་ཟེར་གྱི་དེ་ཨ་ནི་ཅིག་མཚུངས་པ་གསལ་བྱེད་སྒྲ་བཞག་ན་ག་ཡེ་ཁྱི་ནི་མིག་གི་ཆགས་ཟེར་དང་། མཚུངས་པ་གསལ་བྱེད་ཀྱི་སྒྲ་བཞག་ན་དཔེ་ཅིག་སྐྱེ་དགོས་རེད་བ། རེད་བ། དེ་གོ་ཅི་ཁྱི་ནི་མིག་གི་ཆགས་ཟེར་དེ་རྗེ་རིན་པོ་ཆེ་གིས་འདི་ལྟ་བུ་ཟེར་དེ་དེ་མ་དག་པ་རེད་ཟེར་ཐག་བཅད་ནས་གསུངས་ཡོད་རེད་དེ་འོ། དེ་ལྟ་བུ་ཟེར་བའི་ཚིག་དེ་མ་དག་པ་རེད་ཟེར། དེ་ད་མ་དག་པ་ཡིན་ན་འདི་ལ་ག་རེ་དགོས་རེད་ཟེར་ན་བྱ་བ་ཟེར་གྱི་དེ་ལ་ཕལ་ཆེར་དགོས་རྟོགས་པ་བྱ་བ་རེད་ཟེར། རེད་བ། ག་རེ་ཟེར་ན་ཡིད་ཀྱི་བློ་དེ་གནས་ལུགས་དེ་ཁོ་ན་ཉིད་རྣམ་པའི་རྗེས་སུ་ཞུགས་པ་ད་ག་རང་ཁོ་ལ་རྟོགས་པ་ཟེར་གི་རེད་ཟེར་ལབ་ཡོད། འདི་དག་ཆ་འཇོག་གི་ཡོད་རེད་མི་ཟེར་འདི་ལྟ་བུ་རེད་ཟེར་ལབ་ཡོད་མ་རེད། དཔེ་གཞི་ལ་དགོས་ད་ཇི་ལྟར་ཟེར་ན་ཟེར་དཔེ་གཞི་ལ་དགོས་གི་འདུག་བ། རེད་བ། དེ་འདྲ་ཡིན་ཙང་ད་ག་རེ་ཟེར་ན་འདི་ཅི་ཟེར་གི་ཡོད་རེད་ཟེར་ན། ཡིད་ཀྱི་བློ་དེ་ཆོས་རྣམས་ཀྱི་གནས་ལུགས་ཀྱི་དེ་ཁོ་ན་ཉིད་ཀྱི་རྣམ་པའི་རྗེས་སུ་ཞུགས་པ་དེ་ག་རང་ལ་ཁེལ་ལ་དེ་ཡིད་དེ་རྟོགས་ཟེར་ལབ་གི་ཡོད་རེད་ཟེར་གི་ཡོད་རེད། དེ་དག་ཆ་འཇོག་གི་ཡོད་རེད། བྱས་ཙང་ང་རྟོགས་པ་བྱ་བ་སྟེ་ཟེར་དག་ཆ་འཇོག་གི་རེད་མ་གཏོགས་ཨ་ནི་ག་རེ་རྟོགས་པ་ལྟ་བུ་སྟེ་ཟེར་ཡ་ཡོད་མ་རེད། རྟོགས་པ་རེད་ཟེར་དག་ཆ་འཇོག་དེ་འདྲ་ད་ལྟ་བུ་ཟེར་དུས་དེ་མ་དག་པ་རེད་ཟེར་རྗེ་བླ་མས་ཐག་བཅད་འདུག་བ། ད་ག་ནང་བཞིན་དེ་དངོས་གནས་བཟོ་ན་འདི་བརྟེན་ཟེར་དེ་ཅི་དེ་ཡོང་། ད་གོ་ཅི་ཤོར་མེད་ཀྱི་ཆོག་ཟེར་ད། འདི་བརྟེན་ཟེར་དེ། དེ་ནང་བརྟེན་ལས་ཟེར་གྱི་བརྟེན་ལས་ཟེར་དེ་ཅི་དེ། གོ་ཅི་དེ་ཙམ་མེད་ཀྱི་རེད་ཟེར། གོ་ཅི་དེ་ཙམ་མེད་ཀྱི་རེད་ཙང་འདི་རང་འགྲེལ་གྱི་ནང་ལ་བརྟེན་ཟེར་བའི་ཚིག་དེ་ལ་བེད་སྤྱོད་ག་རེ་བཏང་ཡོད་ཟེར་འཛིན་ཟེར་བེད་སྤྱོད་བཏང་ཡོད། རེད་བ། འཛུམ་ཟེར་བེད་སྤྱོད་བཏང་ཡོད། ཨ་ནི་འཛུམ་ཟེར་བེད་སྤྱོད་བཏང་ཡོད་ཙང་ནང་གསེས་འགྱུར་གྱི་ནང་ལོགས་ལ་འདི་འཛུམ་པ་ལ་བེད་སྤྱོད་བཏང་ཡོད། དེ་ཡིན་ཙང་རྗེ་བླ་མས་ཀྱང་འདི་འཛུམ་པ་དེ་དག་པ་འདུག་གསུངས་ཡོད། རེད་བ། དེ་འདྲ་ཡིན་ཙང་ཁོ་གོ་རྒྱུ་ཡོད་རེད། ད་ལྟ་དཔེར་ན་ད་ལྟ་དེ་སྦྱར་ནས་གོ་ཡ་འདུག་དང་འཛུམ་པ་ཟེར་སྦྱར་ནས་གོ་ཡ་འདུག་ཡིད་ཀྱི་བློ་དེ། དེ་ཡིན་ཟེར་ཡིད་ཀྱི་བློ་དེ་རེད། སྣང་ཟེར་གྱི་དེ་ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད་ཀྱི་ཨ་ནི་རྣམ་པ་དེ་རེད། ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད་ཀྱི་རྣམ་པ་དེ་བསྟན་ཟེར་ན་ཅི་གོ་ཡ་འདུག་རེད་བ། རྣམ་པ་དེ་ལ་ཕར་བསྟན་ཟེར་ན་གོ་ཡ་ག་རེ་འདུག་བསྟན་ས་དེ་རྣམ་པ་དེ་རེད་བ། ད་བསྟན་མཁན་དེ་སུ་རེད། ཡིད་ཀྱི་བློ་དེ་རེད་བ། ཡིད་ཀྱི་བློ་དེ་ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད་རྣམ་པ་ལ་བསྟན་ཟེར་ལབ་ཀྱི་རེད་བ། དེ་གོ་རྒྱུ་མི་འདུག་ག་དེ་གོ་རྒྱུ་མེད་ཙང་ད་ག་རེ་ཟེར་གི་ཟེར་ན། ཡིད་ཀྱི་བློ་དེ་ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད་རྣམ་པ་འཛུམ་པ་ཟེར་གི། བསྟན་ལས་ཟེར་གྱི་བ་འདི་འཛུམ་པ་ཟེར་གི། དེ་ན་འཛུམ་པ་ཟེར་ལ། བྱས་ཙང་ཡིད་ཀྱི་བློ་དེ་ཆོས་རྣམས་ཀྱི་དེ་ཁོ་ན་ཉིད་ཀྱི་གནས་ལུགས་ཀྱི་རྣམ་པ་དེ་འཛུམ་པ། དེ་ཡིས་གནས་ལུགས་དེ་ག་རང་རྟོགས་པ་ཟེར་གྱི་རེད་ཟེར་ལབ་ཡོད། ཨ་ནི་གོ་རྒྱུ་སླེབས་སོང་། བྱས་ཙང་ད་རྗེ་བླ་མས་དེ་འདྲའི་ད་རྗེ་བླ་མའི་གི་གམ་པ་ར་ས་དང་རང་འགྲེལ་དང་ནག་ཚོ་རིགས་ཀྱི་རྒྱུད་ལྟར་ན། ཨ་ནི་རྐང་པ་གཉིས་པ་དེ་དེ་འདྲ་ན་ཆགས་ཀྱི་ཡོད། ད་དངོས་གནས་བཟོ་ན་རྐང་པ་གཉིས་པ་དེ་ཅི་འདྲ་ན་ཞིག་དགོས་ཀྱི་རེད་ཟེར་ན། དེ་ཚེ་དེ་ན་འཛུམ་པ་དེ་ཡིས་དེ་ཉིད་རྟོགས་པར་བྱ་བ་སྟེ་ཟེར་གྱི་ན་ཆགས་འགྲོ། ད་དེ་དང་རྡོག་རྡོག་ཅི་འདྲ་རེད། ད་དེ་ཟེར་གྱི་དེ་ཡིད་ཀྱི་བློ་དེ་རེད། རྣམ་ཟེར་རེད། གནས་ལུགས་ཀྱི་དེ་ཁོ་ན་ཉིད་ཀྱི་རྣམ་པ་དེ་རེད། གནས་ལུགས་ཀྱི་དེ་ཁོ་ན་ཉིད་ཀྱི་རྣམ་པ་དེ་བསྟན་ཟེར་ན། ད་དེ་ལ་ཕར་ཞུ་བའི་སྐད་ཆ་ན་ཞིག་གོ་དགོས་ད། ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད་རྣམ་པའི་རྗེས་སུ་ཞུས་ཤིང་བསྟན་པ་ལས། ཨ་ནི་བློ་དེ་ཡིས་གང་དེ་ཁོ་ན་ཉིད་དེ་རྟོགས་པ་ཞེས་བྱ་སྟེ་ཟེར། རེད་བ། ད་འདི་ཅི་དེ་ཟེར་ན་གོ་བདེ་འོང་འདུག་བ། ཡིད་ཀྱི་བློ་དེ་གནས་ལུགས་དེ་ཁོ་ན་ཉིད་རྣམ་པ་འཛུམ་པ་དེ་ཡིས་ཨ་ནི་སྟོང་ཉིད་དེ་དེ་ཉིད་རྟོགས་པ་ཞེས་བྱ་སྟེ་ཟེར་ནས་དེ་གོ་རྒྱུ་དེ་བདེ་འོང་འདུག་བ། ད་དེའི་གོང་དུ་ཟེར་ན་ད་དེ་ཡང་འགྲོ་རེད། གང་ཚེ་ཟེར། རྒྱུ་མཚན་ག་རེ་བྱས་ནས་ཟེར། རེད་བ། ད་དེ་རྟོགས་ཀྱི་རེད་ཟེར་ཚར་རེད་བ། རྒྱུ་མཚན་ག་རེ་བྱས་ནས་ཟེར་ན་ད་གང་ཚེ་ཟེར་རྒྱུ་མཚན་གང་གིས་ཤེ་ན་ཟེར། རྒྱུ་མཚན་ག་རེ་བྱས་ནས་ཟེར་ན། སྐྱེ་མེད་དེ་ཉིད་ཡིན་ཞིང་བློ་ཡི་བྱ་བ་དང་བྲལ་བ་དེ་ཚེ་ཟེར་ན་དེ་ལ་དེ་ལ་ཕར་རྒྱུ་མཚན་བཀོད་དགོས། ག་རེ་བྱས་ནས་ཟེར་ན། འོ་ཡ། གཟུགས་སོགས་ཀྱི་ཆོས་རྣམས་རང་བཞིན་གྱིས་སྐྱེ་བ་མེད་པ་དེ་ག་རང་ཁོང་གི་གནས་ལུགས་ཡིན་ཞིང་། སྐྱེ་མེད་དེ་ཉིད་ཡིན་ཞིང་། རེད་བ། གཟུགས་སོགས་ཀྱི་ཆོས་རྣམས་རང་བཞིན་དང་ངོ་བོའི་ངོས་ནས་སྐྱེ་བ་མེད་པ་དེ་ག་རང་ཁོ་རང་གི་ག་རེ་ཡིན་གོ། གནས་ལུགས་དེ་ཉིད་ཡིན་ཞིང་། ཡིག་ཆ་ནས། ཡིད་ཀྱི་བློ་ཡང་ཨ་ནི་ཅི། རང་བཞིན་གྱིས་སྐྱེ་བ་དང་བྲལ་བ་དེ་ག་རང་ཨ་ནི་རྣམ་པ་རྗེས་སུ་ཞུགས་པ་དེའི་ཕྱིར། རེད་བ། ད་ཡིད་ཁོ་རང་གི་ཆ་ནས་ཡང་རང་བཞིན་གྱིས་སྐྱེ་བ་མེད་པ་དེ་ཁོ་རང་གི་གནས་སྟངས་རེད་བཞག་དུས། ཡིད་ཀྱི་བློ་ཡང་རང་བཞིན་དུ་སྐྱེ་བ་མེད་པ་དེ་ག་རང་གི་རྣམ་པ་ཤར་བཞག་དུས་ཟེར་ལ། རྣམ་པ་ཤར་ཞིང་རྗེས་སུ་ཞུགས་བཞག་ཟེར། དེ་ཡིན་ཙང་བློ་དེ་གིས་ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད་རྟོགས་ཟེར་དགོས་ཀྱི་འདུག་ཡོད་ལ། ད་དེ་ལ་དཔེ་བཀོད་རེད་བ། དཔེར་ན་ཟེར། ད་ལྟ་དེ་གི་དཔེར་ན། ཇི་ལྟར་གསེར་རྣམས་གང་གིས་རྣམ་པར་དཔྱད་དུ་འགྱུར་བ་དེ་ཡི་དབྱིངས། དེ་ཡང་ཤེས་པ་དོན་གྱི་ཐ་སྙད་ཉེ་བར་བསྟན་ནས་རིག་པ་ཡིན་ཟེར། ད་དེ་མ་དཔེ་བཀོད་ར། དཔེར་ན་ཟེར། ཇི་ལྟར་ཟེར་ན་དཔེར་ན་ཟེར། དཔེར་ན། སེམས་མིག་ལྟ་བུ་དེ། སེམས་མིག་ཤེས་ལྟ་བུ་དེ། སེམས་མིག་ཤེས་ལྟ་བུ་དེ། རང་གི་ཡུལ་སྔོན་པོ། ཡུལ་གང་ཞིག་སྔོན་པོ་ལྟ་བུ་ཞིག་གི་རྣམ་པ་ཅན་དུ་ཤར་ཡོད་ན། ཡིད་ཀྱི་མིག་ཤེས་དེ་གིས་ཡུལ་སྔོན་པོ་དེ་ཡོངས་སུ་ཤེས་ཟེར་འཇིག་རྟེན་ན་གྲགས་འདུག་ག་ཟེར། དཔེར་ན་སེམས་སུ་མིག་ཤེས་དེ། ཡུལ་གང་ཞིག་སུ་སྔོན་པོ་ལྟ་བུ། ཨ་ནི་མིག་ཤེས་དེ་ཡུལ་སྔོན་པོའི་གི་རྣམ་པ་ཅན་དུ་ཕར་འགྱུར་ཡོང་དུས་ལ། ཨ་ནི་མིག་ཤེས་ཀྱིས་ཡུལ་སྔོན་པོ་དེ་ཡོངས་སུ་ཤེས་ཟེར་གི་འདུག་ག་ཟེར། དེ་བཞིན་དུ། རྣམ་དཔྱོད་ཀྱི་ཤེས་རབ་ཀྱི་བློ་དེ་ཡུལ་སྟོང་པ་ཉིད་ཀྱི་རྣམ་པའི་རྗེས་སུ་ཕར་ཤར་བ་དང་རྣམ་པ་དེ་ཕར་འཛིན་ཡོང་དུས་ལ། ཐ་སྙད་བདེན་པ་ལ་བརྟེན་ནས་དེ་ཁོ་ན་ཉིད་རྟོགས་ཟེར་ལབ་ཡོད་རེད་ཟེར་ལ། དེ་བཞིན་ཐ་སྙད་ཉེ་བར་བསྟན་ནས་རིག་པ་ཡིན་ཟེར། འོ་དེ་འདྲ་ཟེར། ད་དེ་འདྲ་ཅིག་ལན་བརྒྱབ་སོང་། ད་སྤྱིར་བཏང་གི་འདི་སྐབས་སུ་སྐད་ཆ་བཤད་རྒྱུ་དེ་ད་ཧ་ཅང་གི་དེ་ཟབ་མོ། རོ་སྡེ་འོག་མ་དང་ཨ་མ་ཐམས་ཅད་ཀྱི་བར་སྐད་ཆ་བཤད་ན་ཡང་དཔེ་བརྩེ་བ་བརྩེ་གི་ས་འགག་ཚ་ཚ་མོ་ཅིག་ཆགས་ཚར་རེད། ལྷ་སྡེ་དང་གངས་ཅན་ཞིག་གི་ཆོས་རྗེ་སྔ་མ་དང་རོགས་དགེ་ལྡན་གཉིས་བར་སྐད་ཆ་བཤད་ན་ཡང་འདི་བར་ལ་སྐད་ཆ་གླེང་མདོག་མང་པོ་ཆགས་ཚར་ད། རེད་བ། དེ་ཆགས་ཚར་ཡིན་ཙང་རྗེ་བླ་མས་ཀྱང་འདིར་བྲིས་ཤེས། སྤྱིར་བཏང་ཡ་རྗེ་བླ་མ་རྗེ་བཙུན་ཙོང་ཁ་པ་དེ་ག་ས་གི་ཐུག་རེད་ལ་པ་འཛིན་འགྲོ་གི་ཡོད་ད། འབྲས་བུ་འགྲོ་མ་རེད། དེ་འདྲ་ཡིན་ཙང་ད་འདི་ག་ས་གི་ཐུག་ཡོད་ཙང་འདི་ལ་འདི་ལས་མ་བྲིས་བཤད་མང་པོ་གནང་འདུག་བ། རེད་བ། ད་དངོས་གནས་བཟོ་ན་ད་འདི་ཤེས་དགོས་ད། ད་སྤྱིར་བཏང་ནང་བཞིན། དངོས་གནས་བཟོ་ན་འདི་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་དང་ཟབ་མོ་རེད་ཤག་ད། གནད་འགག་ཆེན་པོ་དང་ཟབ་མོ་ཞེ་དྲག་རེད་ཤག་འདུག་སྟེ། ད་ང་རང་ནང་བཞིན་ཆ་བཞག་ན། འདིའི་སྐོར་ལ་དངོས་གནས་སོ་སོ་གི་ཅིག་ཐག་ཆོད་ཡ་ཞིག་དང་བློ་ལ་བདེ་སྲིད་པའི་འཆར་སྣང་དེ་ཧ་ཅང་ནས་དཀའ་བོ་རེད་ཤག་ད་ཡིན་ན་དཀའ་དེ་ཚེ་བཞག་བཞག་ཅིག་ཡོད་མ་རེད་བ། ང་ཚོ་ཅིག་ནུབ་རྒྱུད་ཅིག་ཟེར་གྱི་ཡོད་རེད་བ། དེ་ལ་ལ་མ་བཅོས་ན་ཁྲེལ་ཁྲེལ་དུ་ལྟ་གི་ཟེར་གྱི་ཡོད་རེད་བ། དེ་འདྲ་ཡིན་ཙང་འདི་ད་ག་ཚོད་སྣང་མེད་དུ་བཞག་བཞག་ན་འགྲིག་ཡ་ཞིག་རེད་མི་འདུག་བ། དེ་སོ་སོ་གི་འདི་ཐོག་ལ་བི་ལ་དངོས་གནས་གོམ་པ་རེ་རེ་བཞིན་དུ་སྤོ་ནས་ཞིབ་འཇུག་བཟོ་དགོས་ཡ་གནད་དོན་ཞིག་ཆགས་ཀྱི་འདུག་བ། ད་སྤྱིར་བཏང་ནས་སྐད་ཆ་བཤད་ཡི་དེ་ལ་ཡིད་དཔྱོད་བློ་གཏད་ཀྱི་ཡུལ་དེ་རྟོགས་ཟེར་དེ་ཞིག་དེ། ག་འདྲའི་ཞིག་ལ་རྟོགས་ཟེར་གི་ཡོད་རེད། རེད་བ། ཟེར་དེ་ཞིག་དེ་ཕྱི་རོལ་སྨྲ་བ་ནས་དབུ་མ་ཐལ་འགྱུར་བ་ལ་ཐུག་གི་བར་སྤྱིར་བཏང་གི་ཕྱི་རོལ་པ་དང་ནང་པ་གཉིས། ནང་པའི་ནང་ལོགས་ནས་ཕྱི་རོལ་སྨྲ་བ་ནས་དབུ་མ་ཐལ་འགྱུར་བའི་ཐུག་གི་བར། ཨ་ནི་དེའི་སྐོར་དེ་ལ་ཁོང་ཚོ་ནང་ལོགས་ལ་དཔེ་མི་སྲིད་ཀྱི་གི་ཞིབ་འཇུག་གླེན་རྟགས་བཟོ་བཞིན་ཡོད་ས་རེད། ཁོང་ཚོ་ལྟ་གྲུབ་མ་ངེས་དེ་ཅིག་རེད་བ། ཞིབ་ཀྱི་ཁོང་ཚོ་གི་ལྟ་གྲུབ་དེ་ཅིག་ཞིབ་འཇུག་བཟོ། དེ་སོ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 ་གི་བརྟག་དཔྱད་ཞིབ་འཇུག་བཟོ་དུས་ནང་ལོགས་ལ་ཡང་བཤད་ཚུལ་མི་འདྲ་བ་མང་པོ་བྱས་འདུག་ད་ངས་དཔེ་ལྟ་བདེ་བོ་ནང་བཞིན་བཀལ་བ་ཡིན་ན། དཔེར་ན། མེ་ལོང་གི་ནང་ལ་སོ་སོ་གདོང་པ་དེ་ཕར་སུ་མེ་ལོང་ལ་ཅིག་ལྟ་དེ་གདོང་པ་དེ་མེ་ལོང་ལ་ཤར་ཡོང་གི་རེད་བ་དེ། གདོང་པ་དེ་མེ་ལོང་ལ་ཤར་གི་རེད། དེ་གདོང་པ་དེ་མེ་ལོང་ཅིག་ཤར་གི་འདུག་བ་དེ། དེ་དཔེ་གཅིག་རེད་འདུག་བ་དེ། ད་གྲུབ་མཐའ་སྨྲ་བ་རྣམས་ཀྱིས་དེའི་སྐབས་སུ་དཔེ་གཅིག་དེ་མེ་ལོང་ནང་ལ་གདོང་པའི་གཟུགས་བརྙན་ཤར་ཡས་དེ་དཔེ་གཅིག་བཀལ་གི་འདུག་བ། རིགས་གཅིག་རིགས་གཅིག་དེ་ལ་དཔེ་ག་རེ་བཀལ་གི་འདུག་རས་དམར་པོ་གོ་ཅིག་སྔོན་པོ་ལྟ་བུ་ཡོད་གཞི་ཞིག་དེ་ལ་ཤེལ་ཞིག་མར་བཞག་ཡིན། ཤེལ་དྭངས་ཤིང་གསལ་བ་ཞིག་བཞག་ཡིན། དེ་ལ་ཡང་ན་ཡང་ཤེལ་ཁོ་རང་ལ་རས་དེ་གི་མདོག་ཅིག་ཤར་ཡོང་གི་འདུག་བ། ད་དེ་གཉིས་དེ་དཔེ་བཀལ་གི་འདུག་བ། ད་ང་ཚོ་དཔེ་དེ་རགས་པ་ཡིན་ཙང་དཔེ་དེ་བློ་ལ་དེ་དེ་འཆར་ཡོད་བ། དཔེ་དེ་ང་ཚོ་འཆར་ཡས་འདུག་བ། དེ་གཉིས་ཀ་མིག་མཐོང་དེ་ཞིག་དཔེ་ཡིན་ཙང་དེ་དཔེ་གི་དོན་དག་དེ་དཔེ་དེ་དེ་ཚོ་ཤར་བསྡད་ཀྱི་ཡོད་རེད། དཔེ་དེ་དེ་ལྟར་ཤར་གི་ཡིན་ཙང་ད་ག་རེ་ཟེར་གི་ཡོད་རེད། དཔེར་ན། རས་དམར་པོ་གོ་སྔོན་པོ་ལྟ་བུ་དེ་གི་སྟེང་དུ་ཤེལ་དྭངས་ཤིང་གསལ་བ་ཞིག་བཞག་ཡོང་དུས་ལའང་ཨ་ནི་ཤེལ་དེ་གི་མདོག་དེ་རས་དམར་པོ་ཞིག་ཚུར་ཞུགས་ཏེ་ཤེལ་དེ་གི་མདོག་དེ་དམར་པོ་འདྲ་པོ་ནང་ཆགས་འགྲོ་གི་འདུག་སྔོན་པོ་ནང་བཞིན་ཚུར་ཞུགས་ཏེ་ཤེལ་གི་མདོག་དེ་སྔོན་པོ་ནང་བཞིན་ང་ཚོ་ཕར་མཐོང་གི་འདུག་བ། རེད་བ། དེ་འདྲ་ཡིན་ཙང་། དཔེར་ན་ཕྱི་རོལ་སྨྲ་བ་ནང་བཞིན་ཆ་བཞག་ན། དེ་ཕལ་ཆེར་དེ་མཚུངས་དེ་སྐད་ཆ་ག་རེ་བཤད་བསྡད་ཀྱི་ཡོད་རེད་ཟེར་ན། ཤེལ་དྭངས་ཤིང་གསལ་བ་དེ་རས་དམར་པོ་ཞིག་དེ་རུ་བཞག་ཡོང་དུས་ལ། ཤེལ་ཁོ་རང་ལ་རས་དམར་པོ་དེ་ཤེལ་ཁོ་རང་ལ་ཚུར་ཤར་བ་རེད་མ་གཏོགས་ཤེལ་ཁོ་རང་གི་མདོག་དེ་དམར་པོ་ཕར་གྱུར་བ་མ་རེད། ཕྱི་རོལ་སྨྲ་བ། རེད་བ། དེའི་ཚེ། ཤེལ་ཁོ་རང་གི་མདོག་དེ། རང་བཞིན་མདོག་དེ་ཅི་འདྲ་ཞིག་ཡིན་ན་ཡང་རང་སོར་བསྡད་བསྡད་ཡོད་མ་གཏོགས་ཤེལ་ཁོ་རང་གི་མདོག་དེ་འགྱུར་འགྲོ་ཡོད་མ་རེད། ཡིན་ན་སྐབས་དེ་དུས་ཀྱི་རས་དམར་པོའི་མདོག་དེ་ཤེལ་དེར་ཚུར་ཤར་བཞག་ཡོད་རེད། དེ་འདྲ་ཡིན་ཙང་། དེ་འདྲ་ཞིག་དཔེ་ལ་དེ་འདྲ་བསམ་བློ་བཏང་། ད་ག་ནང་བཞིན་ང་ཚོ་བོད་ཡིག་གི་མེ་ལོང་ནང་ན་སྟོན་པའི་གི་གཟུགས་བརྙན་ཤར་གི་རེད་ལ། གདོང་པའི་གི་དེ་མེ་ལོང་ནང་ཕར་ཤར་རེད་མ་གཏོགས་མེ་ལོང་ནང་ལ་གཟུགས་ཀྱི་གདོང་པ་འདྲ་བོ་ཞིག་ཚུར་ཤར་བ་མ་རེད་ཟེར་བའི་བཟོ་འདྲ་ཞིག་ཕྱི་རོལ་སྨྲ་བ་གི་དཔེ་དེའི་ཐོག་ལ་བསམ་བློ་དེ་འདྲ་ཞིག་གི་མེད་རེད་སོ་སོ་རེད་འདུག་དཔེ་དེ་དེ་ལ་བཞག་ཡོད་དུས་ལ། བུམ་པ་དང་ཀ་བ་དང་འདྲ་ཅིག་མིག་ཤེས་ལ་ཚུར་ཤར་ཡོང་དུས་ལ། རེད་བ། མིག་ཤེས་ལ་ཚུར་ཤར་རེད་ལ་ད་ག་རང་ཁ་རང་ཡི་ཁ་རང་ཚུར་མིག་ཤེས་ལ་ཚུར་ད་གི། རས་སྔོན་པོ་གི་དཀར་པོ་དེ་ཤེལ་ལ་ཚུར་ཤར་བ་ནང་བཞིན་བུམ་པ་དང་ཀ་བ་འདྲ་ཅིག་མིག་ཤེས་ཁོ་རང་ཚུར་ཤར་རེད་མ་གཏོགས་མིག་ཤེས་ཁོ་རང་བུམ་པ་དང་ཀ་བ་དེ་དང་དེ་ཡི་རྣམ་པ་ཕར་ཤར་བ་མ་རེད། དེ་ཤར་མེད་ཡིན་ཙང་ཨ་ནི་བུམ་འཛིན་མིག་ཤེས་ལ་བུམ་པའི་རྣམ་པ་ཤར་གི་མ་རེད། བུམ་འཛིན་མིག་ཤེས་ལ་བུམ་པའི་རྣམ་པ་ཤར་གི་མ་རེད་ཟེར་ལབ་རེད། དེ་ཕྱི་རོལ་སྨྲ་བའི་སྐད་ཆ་དེ་བཤད་གི་འདུག་ད་དེ་མདོ་སྡེ་པ་ཡན་ཆད་ནས་ཕྱི་རོལ་སྨྲ་བའི་སྐད་ཆ་བཤད་སྟངས་དེ་བཀག་མིག་ཤེས་ལ། དེའི་ཚེ་མིག་ཤེས་ལ། མིག་ཤེས་ལ་བུམ་པའི་རྣམ་པ་མ་ཤར་ན། མིག་ཤེས་ཀྱིས་བུམ་པ་ཟེར་དེ་ཡིན་དེ་ཤེས་ཤེས་ཀྱི་མ་རེད། བློ་དེ་གིས་ཡུལ་དེ་ཤེས་དང་མི་ཤེས་ཟེར་དེ་ཡིན་དེ་བློ་དེ་ལ་ཡུལ་དེའི་རྣམ་པ་ཤར་དང་མ་ཤར་ལྟ་གི་རེད་མ་གཏོགས་རྣམ་པ་ཕྱི་ནས་ཤར་གྱི་མེད་ངེས་ཡིན་ན་ཁོ་ཤེས་ཟེར་ན་འགྲིག་གི་མ་རེད་ཟེར་དེ་ལབ་ཡོད་ད། རེད་བ། ཁོ་རྣམ་པ་ཤར་ཡིན་དེ་ཤེས་ཟེར་གི་རེད། རྣམ་པ་མ་ཤར་ན་ཤེས་ཟེར་ལབ་ཡ་ཡོད་མ་རེད་ཟེར་ལབ། དཔེར་ན་ང་ཚོ་ཅོག་ཙེ་ལ་འདུག་སེ་ཕར་ལྟ་དེ་རིང་ལ་མིག་ཤེས་ཀྱིས་ཅོག་ཙེ་ཤེས་ཀྱི་རེད་བ། རྒྱབ་ལོགས་བཟོས་འདི་ཀྱི་མིག་ཤེས་ཀྱིས་ཤེས་ཀྱི་རེད་བས། རྒྱ་ལོ་བཟོས་འདི་གི་མི་ཤེས་མ་ཤེས་པ་ཅོག་ཙེ་ཤེས་ཀྱི་ཡ་གནད་འགག་ཁ་ཆེ་རེད། ཅོག་ཙེ་གི་རྣམ་པ་ཤར་གི་ཡོད་ཙང་ཅོག་ཙེ་ཤེས་ཟེར་གི་ཡོད་རེད། རྒྱ་ལོ་བཟོས་འདི་གི་རྣམ་པ་ཤར་མེད་ཡིན་ཙང་མ་ཤེས་ཟེར་ལབ་གི་རེད། ཤེས་དང་མ་ཤེས་ཀྱི་གནས་སྟངས་དེ་ཡིད་དེ་རྣམ་པ་ཤར་དང་མ་ཤར་གི་དེ་ལ་དབྱེ་འབྱེད་བཟོ་གི་རེད་མ་གཏོགས་རྣམ་པ་ཤར་མེད་རྒྱུ་ཡིན་ན། ཤེས་མ་ཤེས་སྐད་ཆ་དེ་བཤད་ས་ཡོད་མ་རེད་ཟེར། མདོ་སྡེ་པའི་ཡན་ཆད་ཀྱི་ཞེ་རང་མེད་རྟགས་དེ་བཀག་འདུག་བ། དེ་ལས་ལས་རང་གི་ཡོད་གི་ད་རྟགས་དེ་དེང་སང་དེ་ད་ང་རང་ག་འདྲ་ན་ཤེས་གི་ཟེར། རྣམ་པ་ཤར་དང་མ་ཤར་ཟེར་ཏེ། ད་ཁོ་ལ་རྣམ་པ་ཤར་མ་ཤར་ཟེར་ག་འདྲ་ན་ཟེར་ཏེ་ཡོད། དུ་སི་ཅི་ཅི། བྱས་ཙང་ང་ཞེ་རང་མང་བ་དང་མདོ་སྡེ་པ་ཡན་ཆད་བར་ལ་སྐད་ཆ་དེ་སླེབས་ཡོང་གི་འདུག་བ། དེ་འདྲ་ཡིན་ཙང་མདོ་སྡེ་པ་ཡན་ཆད་ལས་ཤེས་པ་ཡིད་ཀྱི་རྣམ་མཁྱེན་ཤེས་གི་ཡོད། ཞེ་རང་མང་བའི་གི་ཤེས་པ་ཡིད་ཀྱི་ག་རེ་ཡིན་གོ། རྣམ་མེད་དེ་སྨྲ་གི་ཡོད་རེད་བ། དེ་ཤེས་པ་ཡིད་ཀྱི་རྣམ་མཁྱེན་རྣམ་མེད་ཀྱི་བཤད་སྟངས་དེ་འདྲ་ཆགས་སོང་རེད་བ། ད་མདོ་སྡེ་པ་ཡན་ཆད་ལས་ཡིད་ཀྱི་བློ་དེ་གི་ཡིད་དེ་ཤེས་མི་ཤེས་དབྱེ་འབྱེད་གཙོ་བོ་དེ་ཡིད་དེ་གི་རྣམ་པ་དེ་ཤར་མ་ཤར་གི་དེ་རུ་སྐད་ཆ་བཤད་གི་རེད་མ་གཏོགས་རྣམ་པ་ཅི་ཡང་མ་ཤར་བ་ཞིག་ལ་ཤེས་ཟེར་ན་འགྲིག་མ་རེད་ཟེར་ལབ་རེད་བ། བྱས་ཙང་ང་། ཇི་ལྟར་སེམས་ནི་གང་གི་རྣམ་པ་སྐྱེ་དང་འགྱུར་བ་དེ་ཡིན་དེ་ཡང་ཤེས་པ་དེ་བཞིན་ཐ་སྙད་ཉེ་བར་བརྟེན་ནས་རིག་པ་ཡིན་ཟེར་དེ་ཆགས་རེད་བ། བློ་དེ་གི་ཡིད་དེ་ཤེས་ཟེར་དེ་ཡ་དེ་ག་འདྲ་ཡིན་ཟེར་ཡོད་ཟེར་ན་བློ་དེ་ཡིད་དེ་ཡི་རྣམ་པ་ཇི་ལྟ་བ་ཡིན་ཤེས་ཡིན་དེ་ལ་ཤེས་ཡིན་ཟེར་ལབ་རེད་ཟེར་ལབ་རེད། ཤེས་ཟེར་གྱི་དེ་འདྲ་ཞིག་མི་ཟེར་ཡོད་མ་རེད་ཟེར་ལབ་རེད། ད་བློ་དེ་ཡིད་དེ་ཡི་རྣམ་པ་ཤར་བ། ཟེར་རེད། ད་ཡིད་དེ་ཡི་རྣམ་པ་ཤར་ཟེར་གྱི་དེ་ད་ག་འདྲ་ཞིག་ཟེར་གི་ཡོད་རེད་བ། ཡིད་དེ་ཡི་རྣམ་པ་ཤར་ཟེར་དེ། ཡིད་དེ་རྣམ་པ་ཤར་ཟེར་དེ་ད་ག་རེ་རེད་ཟེར་སྐད་ཆ་བཤད། ཡིད་དེ་རྣམ་པ་དེ། རེད་བ། ཡིད་དེ་རྣམ་པ་ཟེར་དེ་ག་ལེ། དཔེར་ན་བུམ་འཛིན་མིག་ཤེས་དེ་ལ་བུམ་པའི་རྣམ་པ་མ་ཤར་ན་བུམ་པ་རྟོགས་ཟེར་གི་མ་རེད། བུམ་པའི་རྣམ་པ་ཤར་ཟེར་གི་རེད་བ། ད་བུམ་པའི་རྣམ་པ་ཤར་ཟེར་བུམ་པའི་རྣམ་པ་དེ་ག་རེ་རེད་ཟེར། ད་བུམ་པའི་རྣམ་པ་ཤར་ཟེར་ཡི་གི་རྣམ་པ་དེ་ག་རེ་རེད་ཟེར་ན་བུམ་པ་རེད་པས་ཟེར་ན་མ་རེད་ཟེར་གི་ཡོད། བུམ་པའི་རྣམ་པ་ག་རེ་རེད་ཟེར་ལ་ད། བུམ་པའི་རྣམ་པ་ག་རེ་རེད་ཟེར་རིང་ལ། ད་ཐར་ལམ་གསལ་བྱེད་དང་སྡེ་བདུན་ཡིད་ཀྱི་མུན་སེལ་དང་། རེད་བ། བླ་མ་རྗེ་བཙུན་པའི་གི་ད་ཡིག་ཆ་ཚང་མའི་གི་ནང་ལོགས་ལ། ད་ག་རེ་གསུངས་ཡོད་ཟེར་བུམ་པའི་རྣམ་པ་ཤར་ཟེར་བའི་གི་བུམ་པའི་རྣམ་པ་དེ་བུམ་འཛིན་མིག་ཤེས་ཁོ་རང་རེད་ཟེར་ལ། བུམ་འཛིན་མིག་ཤེས་ཁོ་རང་བུམ་པའི་རྣམ་པ་རེད་ཟེར་གི་ཡོད། ཨོ་ཁོ། རེད་བ། དཔེར་ན་ད་གིན་ཤེལ་དྭངས་ཤིང་གསལ་བ་ཞིག་རས་དམར་པོའི་སྟེང་དུ་བཞག་ཡོད་རེད་ལ་ཤེལ་ཁོ་རང་མདོག་དམར་པོ་ཆགས་ཚར་རེད་ཟེར་ལ། སྐབས་དེ་དུས་ཤེལ་ཁོ་རང་མདོག་ཅི་ཆགས་ཟེར། དམར་པོ་ཆགས་ཟིན་རེད་ཟེར། རེད་བ། རས་གི་དམར་པོ་དེ་མདོག་དེ་ཚིག་ཤེལ་དེར་ཤར་རེད་མ་གཏོགས་ཤེལ་གི་མདོག་དེ་རང་སོར་གནས་རེད་ཟེར་མ་རེད་ད། རས་དམར་པོ་དེ་གི་རྐྱེན་བྱས་ནས་ཤེལ་ཁོ་རང་གི་མདོག་ད་ག་རང་གི་དམར་པོ་ལ་ཕར་འགྱུར་ཟིན་རེད་ཟེར་ལ། དེའི་ཚེ་ཤེལ་ཁོ་རང་གི་མདོག་དམར་པོ་ཤར་ཚར་རེད་ཟེར་ལ། དེ་ནང་བཞིན་བུམ་འཛིན་མིག་ཤེས་དེ་བུམ་པའི་རྣམ་པ་ཤར་རེད། བུམ་འཛིན་མིག་ཤེས་ཁོ་རང་བུམ་པའི་རྣམ་པ་ཇི་ལྟ་བ་ཤར་ཚར་རེད་ཟེར་ལ། བུམ་འཛིན་མིག་ཤེས་ཁོ་རང་བུམ་པའི་རྣམ་པ་ཕར་ཆགས་ཚར་རེད་ཟེར་ལ། གོ་གི་འདུག་བྱས་ཙང་བུམ་འཛིན་མིག་ཤེས་ཁོ་རང་དེའི་ཚེ་བུམ་པའི་རྣམ་པར་ཤར་ཟིན་རེད། ཁོ་རང་བུམ་པའི་རྣམ་པ་གྱུར་ཚར་རེད། ཁོ་རང་བུམ་པའི་རྣམ་པ་ཕར་གྱུར་ཡོད་དེ་ལ་ཨ་ནི་ཁོ་ཁྱི་བུམ་པའི་རྣམ་པ་ཤར། ཨ་ནི་བུམ་པ་རྟོགས་ཟེར་ལབ་ཀྱི་རེད་ཟེར་ལ། རེད་བ། ད་དེ་ག་རེ་གསུངས་ཡོད་ཟེར་ན། འོ་ཡ། མཁས་གྲུབ་རྗེ་གི། སྡེ་བདུན་ཡིད་ཀྱི་མུན་སེལ་དང་སྟོང་ཐུན་སྐལ་བཟང་མིག་འབྱེད་མ་ཟད་དུ་དེ་མཁས་གྲུབ་དྲིན་ཅན། དེ་བཞིན་དུ་རྒྱལ་སྲས་ཆོས་རྗེ་གི་ཐར་ལམ་གསལ་བྱེད་བླ་མ་རྗེ་བཙུན་པའི་ཡིག་ཆ་དེ་ཀྱི་ནང་དེ་དཔེ་མི་སྲིད་ཀྱི་གི་ད་ཁ་གསལ་གསལ་བོ་བཟོས་ནས་གསུངས་ཡོད་རེད་བ། རེད་བ། ད་དཔེ་སྔས་མ་ལོ་མང་པོའི་གོང་ནས་ཨ་ནི་ངག་གི་དབུ་ཞུས། རྒན་རིན་ཆེན་དངོས་གྲུབ་ཁོང་གིས། ད་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་ཟེར། ད་དེ། དེ་རྒྱལ་སྲས་སྲས་ཀྱི་ཐུ་བོ་གཉིས་ཀྱིས་དེ་འདྲའི་གསུངས་ཡོད་རེད་དེ་དེ་རྗེ་བླ་མའི་དགོངས་པ་རྩ་བ་ཉིད་ནས་མ་རེད། དེ་འདྲ་ཡིན་ཙང་བུམ་འཛིན་མིག་ཤེས་ཁོ་རང་རང་བུམ་པའི་རྣམ་པ་ཡིན་ཟེར་ན་དེ་བློ་ལ་བདེ་མོ་ན་ཞིག་དངོས་གནས་ཀྱི་མི་འདུག་བ། དེ་ངག་གི་སྐད་ཆ་དེ་བདེན་པོ་འདུག་བསམ་བསྡད་ཀྱི་ཡོད་རེད་ད། བུམ་འཛིན་མིག་ཤེས་ཀྱིས་ཁྱེད་ཀྱི་སྐད་ཆ་དྲིས་དུས་བུམ་པའི་རྣམ་པ་ཅི་རེད་ཟེར་བུམ་པ་རེད་ཟེར་ལབ་སོང་ཅི། ཁྱེད་མི་གི་མིག་ཤེས་ཁྱེད་མཛུབ་མོ་བཙུགས་ད་ཅི། བྱས་ཙང་དེའི་ཚེ་བུམ་པའི་རྣམ་པ་ཤར་ཟེར་བསྡད་ཡག་གི་བུམ་པའི་རྣམ་པ་དེ། རེད་བ། མིག་ཤེས་ཁོ་རང་བུམ་པའི་རྣམ་པ་ཡིན་ཟེར་ན། དངོས་གནས་དེ་བློ་བདེ་མོ་ཞིག་ཅི་མི་འདུག་མིག་ཤེས་ཁོ་རང་ལ་བུམ་པའི་རྣམ་པ་ཞིག་ཤར་གི་ཡོད་རེད་བ། བུམ་པའི་རྣམ་པ་ཤར་ས་དེ་མིག་ཤེས་རེད་བ། ཤར་གི་ཡོད་པ་དེ་རྐྱེན་བུམ་པ་རེད་བ། བུམ་པའི་གི་རྣམ་པ་ཇི་ལྟ་བ་ཞིག་དེ་བློར་ཤར་གི་ཡོད་རེད་བ། དཔེར་ན་ང་ཚོ་མེ་ལོང་ལྟ་བུ་ན་དེ་ལ་གདོང་པ་ཕར་ཤར་གི་རེད་ལ་ཤར་རྒྱུ་དེ་གདོང་པ་དེ་རེད་བ། ཤར་ས་དེ་མེ་ལོང་དེ་རེད་བ། ཅི་ཤར་གི་རེད་ཟེར་ན་གདོང་པའི་རྣམ་པ་ཤར་གི་ཡོད་རེད་བ། མེ་ལོང་ཁོ་རང་གདོང་པའི་རྣམ་པ་ཅིག་ཡིན་ཟེར་ན་ཁྱད་མཚར་མི་འདུག་བས། ད་ག་ནང་བཞིན་རས་དམར་པོ་ཞིག་དེ་ལ་ཤེལ་དྭངས་ཤིང་གསལ་བ་ཞིག་བཞག་ཡོད་དེ་ལ་ཤེལ་དེ་ལ་རས་དེ་གི་མདོག་དེ་ཚོ་ཤར་ཡོང་གི་རེད་བ། རས་དེ་ཞ་ཞི་དེ་རེད། དེ་གི་རྣམ་པ་དེ་ཤེལ་དེ་རེད་ཟེར་ཤག་ཤེལ་ཁོ་རང་རས་ཀྱི་རྣམ་པ་ཡིན་ཟེར་ན་ག་རེ་གོ་ཡ་ནི། དེ་གོ་རྒྱུ་མེད་ཡིན་ཙང་། བུམ་འཛིན་མིག་ཤེས་ལ་བུམ་པའི་ཚེ་རྣམ་པ་ཤར་ཡོད་དེ་ལ། བུམ་འཛིན་མིག་ཤེས་ཁོ་རང་བུམ་པའི་རྣམ་པ། བུམ་པའི་རྣམ་པ་ཕར་ཤེས་སུ་རེད། ཁོ་རང་བུམ་པའི་རྣམ་པ་ཕར་ཆགས་སོང་ནི་རེད། ད་ག་ནང་བཞིན་ཁོ་རང་བུམ་པའི་རྣམ་པ་རེད་ཟེར་ལབ་ན། དེ་ལྟ་བདེ་བོ་ཅིག་མི་འདུག་བ། སོང་ན་དེ་འདྲའི་དོན་ནི་བུམ་འཛིན་མིག་ཤེས་བུམ་པའི་རྣམ་པ་ཡིན་ཟེར་དེ་ཅིག་དེ། བློ་བདེ་བོ་ཞིག་མི་འདུག་བ། དེ་འདྲའི་ཡིན་ཙང་དགེ་རུ་གཅིག་གི་འདུག་ཟེར་དེ་ཅིག་དེ་ང་ལྟ་ན་བདེན་པོ་འདུག་བསམ་བས།